ད་ལྟ་ང་ཚོ་འདི་ལ་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་དཔལ་ལྡན་བོད་མི་མང་སྤྱི་འཐུས་རྣམ་པ། ཁྱེད་ནི་ད་ག་ནང་བཞིན་ང་ཚོའི་མཁས་དབང་འཇམ་དབྱངས་ནོར་བུ་ནི་རྩོམ་པ་པོ་དང་འཐབ་རྩོད་པ་དོན་གྲུབ་ལྷ་དར་ད་ག་ནང་བཞིན་འདི་སྐུ་མགྲོན་རྣམ་པ་ཚང་མ་དང་འཐབ་གྲོགས་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས་ཞུ་ཡིན། ཨ་ནི་ད་དགོངས་དག་ངས་དེའི་བར་དུ་འཚང་ཁ་བརྒྱབ་པ་འདྲ་བོ་ཆགས་སོང་ཟེར་ནི་གི་ཡིན་ན་ང་དེའི་འདི་ཅིག་བཤད་སྙིང་བྲོ་སོང་། དེ་ཅིག་ཏུ་བརྩམས་པ་ངས་གཏམ་བཟང་དུ་མ་བྱས་ནས་སྐུ་ངོ་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་ཞུས་ཚར་སོང་སྟེ། ཨ་ནི་དེ་ད་ལྟ་ངའི་གཏམ་བཟང་དེ་དེ་ཡིན། ད་ཁ་སང་ནེ་དར་ལན་ཌི་གི་ད་ལྟ་དེ་ཧེ་ཇི་གི་གྲོང་ཁྱེར་དེའི་ནང་ལོགས་ཨ་ནི་ད་ལྟ་དེ་རྒྱལ་སྤྱིའི་མི་སེར་ཁྲིམས་ཁང་ཟེར་ཡ་གི་དེ་ཁྲིམས་ཁང་དེའི་ནང་ལོགས་ཨ་ནི་ཞི་ཅིན་ཕིན་ཁྲིམས་གཏུག་བྱས་ཡ་རེད། དེའི་ནང་ལོགས་ང་དངོས་སུ་ཕུ་ནས་ད་དཔང་མི་ལ་འགྲོ་ཡིན། ཨ་ནི་དེ་གི་ཁྲིམས་གཏུག་གི་བརྒྱུད་རིམ་གི་ཁྲོད་ནས་ཉིན་ད་ཕྱི་ཟླ་7པའི་ཏ་རིག་7ནས་འགོ་བཙུགས་ཀྱི་ཏ་རིག་12བར་དུ་ཁྲིམས་གཏུག་གི་གོ་རིམ་གི་ཁྲོད་ནས་ཨ་ནི་ཞི་ཅིན་ཕིན་འཛིན་བཟུང་བཀའ་རྒྱ་གི་ཡིག་ཆ་དེ་ཁ་སང་བསྒྲགས་ཤག་དེ་ཡིན་དུས་ཙམ་པ་དེ་ངས་ད་ལྟ་ཉི་མ་ཁ་སང་ནས་འགོ་བཟུང་བའི་ཞི་ཅིན་ཕིན་རྒྱལ་སྤྱིའི་རང་བཞིན་གྱི་ནག་ཉེས་པ་ཟིག་ཉེས་ཅན་པ་ཟིག་ཆགས་ཡོད་རེད་ཟེར་དེ་ཁྱེད་རང་ཚོ་ལ་གསལ་བོ་བྱས་ནས་ཡོད་རེད། ཨ་ནི་ད་འདི་འཛིན་བཟུང་བཀའ་རྒྱ་གི་ནང་དོན་དེ་མ་གཞི་ནས་དབྱིན་སྐད་ནང་སྐུ་ངོ་གིས་ཞུས་སོང་ང་། ཨ་ནི་དེ་གཅིག་ཏུ་བརྩམས་པ་འདི་ངས་བོད་ཡིག་ནང་ལ་ཟེར་དེ་ཟིག་གི་འདི་བཟོ་བཞག་ཡོད། དེ་ངས་དེ་ཟིག་ཁྱེད་རྣམ་པ་ལ་ཞུ་སྙིང་བྲོ་སོང་། འཛིན་བཟུང་བཀའ་རྒྱ་གི་ནང་དོན་ལ་ཁོང་ཚོས་ག་རེ་ལབ་ཡོད་རེད་ཟེར་དུས། འཛམ་གླིང་སྤྱི་དམངས་ཁྲིམས་ཁང་གི་ཁྲིམས་ལུགས་གཞི་འཛིན་ས་གང་ལེགས་12ཞི་ཅིན་ཕིན་ཉེས་འཛུགས་དང་འཛིན་བཟུང་བྱེད་དགོས་པའི་ནག་ཉེས་གཤམ་གསལ་ཟེར་ཁོང་ཚོས་ནག་ཉེས་བཙུགས་ཡོད་རེད། ནག་ཉེས་ད་བོད་ཀྱི་ཕྱོགས་ནས་ནག་ཉེས་གསུམ་བཙུགས་ཡོད་རེད། ཨ་ནི་ཤར་ཏུར་ཀི་སི་ཐན་གྱི་ཕྱོགས་ནས་ནག་ཉེས་བརྒྱད་བཙུགས་ཡོད་རེད། དེ་གཅིག་ཏུ་བོད་ཀྱི་ཕྱོགས་ནས་ད་ང་ཚོ་ཁུངས་སྐྱེལ་དགོས་ཡ་གི་ནག་ཉེས་གསུམ་དེ་ཆ་ཚང་ང་ཚོ་ཁུངས་འཁྱོལ་ཡོད་རེད། བོད་དུ་འགྲོ་བ་མིའི་རིགས་ལ་རྒོལ་བའི་ནག་ཉེས་བསགས་ཡོད། དེའི་ནང་དུ་བཙན་ཤེད་ཀྱིས་བྱིས་པ་གནས་སྤོ་དུ་ད་བྱིས་པ་གནས་སྤོ་བྱེད་དུ་བཅུག་པ། ཨ་ནི་འཛིན་བཟུང་བྱེད་པ། ད་མི་འཛིན་བཟུང་བྱེད་དུས་ཙམ་པ་ཡང་བྱེད་སྟངས་གཞན་དག་དང་བརྟེན་ནས་མིའི་ལུས་པོ་ལ་ནི་རང་དབང་བཙན་འཕྲོག་བྱེད་པ། དེ་ནག་ཉེས་དུ་བཙུགས་ཡོད་རེད། ནག་ཉེས་གཉིས་པ། གསུམ་པ་དེ་ག་ནི་བོད་རིགས་མི་སེར་དཀྱུས་མ་བཙན་གྱིས་གནོད་འཚེ་བཏང་བ། དེའི་ནག་ཉེས་གསུམ་དེའི་སྒང་ནས་ཁོ་བོད་ཕྱོགས་ནས་ཁོ་ནག་ཉེས་གསུམ་དེ་ཨ་ནི་ཁོ་ལ་བཙུགས་པའི་ཏག་ཏག་ད་ཁྲིམས་ཁང་ནས་ངོས་ལེན་བྱས་ཡོད་རེད། ད་ག་ནང་བཞིན་ད་ལྟ་ཤིན་ཅང་གི་སྐོར་ནས་ད་ཤིན་ཅང་ནས་དགོངས་དག་ད་ལྟ་ཡུ་གུར་གི་སྐོར་ནས་ཞི་ཅིན་དེ་ལམ་དུ་ཁོང་ཚོས་དེ་བཞིན་འདི་ནང་བཞིན་ཡང་ས་དང་འདྲ་ཟེར། ཡུ་གུར་ཁུལ་གྱི་ཡུ་གུར་རིགས་ལ་ཡང་རིགས་རྒྱུད་རྩ་མེད་གཏོང་བ་དང་འགྲོ་བ་མིའི་རིགས་ལ་རྒོལ་བའི་ནག་ཉེས་བསགས་ཡོད། དེ་ཁོ་ཚོས་དོན་ཚན་དང་པོ་དེ་རིགས་རྒྱུད་རྩ་མེད་གཏོང་བ། དོན་ཚན་གཉིས་པ་འགྲོ་བ་མིའི་རིགས་ལ་རྒོལ་བ། དོན་ཚན་གསུམ་པ་གཅར་རྡུང་ཁྲིམས་ལས། དོན་ཚན་བཞི་བ་བཙན་གཡེམ་དང་འཁྲིག་སྤྱོད་གཅར་རྡུང་། དེ་གི་དོན་ཚན་ལྔ་བ་དེ་བཙན་ཤེད་ཀྱིས་ཡུ་གུར་གྱི་བྱིས་པ་དེ་སོགས་གནས་སྤོ་གི་བཅུག་པ། དོན་ཚན་དྲུག་པ་བཙན་ཤེད་ཀྱིས་གནས་སྤོས་དང་བཙན་ཤེད་ཀྱིས་ངལ་རྩོལ་བྱེད་དུ་བཅུག་པ། དོན་ཚན་བདུན་པ་དེ་གནོད་འཚེ་གཏོང་བ། དོན་ཚན་བརྒྱད་པ་དེ་བཙན་ཤེད་ངང་མིར་ད་མི་བོར་བརླག་འགྲོ་ཡ་ཟེར་མི་སྣ་བོར་བརླག་སུ་འགྲོ་བ། དེ་ཁོ་དོན་ཚན་བརྒྱད་དེ་གི་ནག་ཉེས་དེ་ཁོ་དུས་སུ་ཆགས་ཡོད་རེད། ཨ་ནི་ཁོང་ཚོས་ག་རེ་ལབ་ཡོད་རེད་ཟེར་དུས་འཛམ་གླིང་མི་སེར་ཁྲིམས་ཁང་གི་རྒྱལ་སྤྱིའི་སྤྱི་ཚོགས་དང་རྒྱལ་ཁབ་ཀྱི་སྲིད་གཞུང་གི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་འཛིན་བཟུང་བཀའ་རྒྱ་དགོས་པའི་འབོད་སྐུལ་གཏོང་བཞིན་པ་མ་ཟད་དངོས་སུ་བྱས་ཏེ་ལ་ཁྲིམས་གཅོད་དང་འཛིན་བཟུང་བྱེད་འགོ་བཙུགས་པའི་སྐུལ་འདེད་དུ་ཟེར་ད་ཁོང་ཚོས་དེ་འདྲས་བྲིས་ཡོད་རེད། དེ་ནས་ཕྱི་ཟླ་ད་ལྟ་2024གི་ཕྱི་ཟླ་7པའི་ཚེས་12ཀྱི་ཉི་མ་དེ་དེ་ནས་ཁྲིམས་དཔོན་དེ་ཚོ་གི་ཁྲིམས་དཔོན་གསུམ་ཡོད་རེད། ཁོང་ཚོ་གསུམ་ཆ་གི་མིང་བྲིས་ཡོད་རེད། ཁྱེད་རང་ཚོ་ད་འདི་བཀའ་རྒྱ་དེ་ངས་རྗེས་མ་ཁྱེད་རང་ཚོ་ལ་ད་ངའི་ངོ་དེབ་ཐོག་ལ་བཞག་ཡོད། ཁྱེད་རང་ཚོ་གཟིགས་གི་རེད་བ། དེ་ཁྲིམས་དཔོན་དེ་ཚོ་རྒྱལ་སྤྱིའི་རང་བཞིན་གྱི་སྐད་གྲགས་ཅན་རྐྱང་རྐྱང་རེད། ཁྱེད་རང་ཚོའི་ཁྲིམས་དཔོན་དེ་ཚོ་གི་རེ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 ་མིང་སོ་སོ་གི་དེ་དྲ་རྒྱ་ཐོག་ནས་འདི་ཅི་ད་དཔེ་སྐད་གྲགས་ཅན་ཏག་ཏག་རེད། དེ་གཅིག་ཏུ་ཙམ་ད་ཁྲིམས་ར་དེ་གི་འགྲོ་ལུགས་འགྲོ་སྟངས་དེ་ཚོ་ད་དཔེ་དེ་ཚད་ལྡན་གྱི་དེ་དུས་ཚོད་ཀྱི་ཁྲིམས་ར་འཚོགས་ཡོད་རེད། ཨ་ནི་ང་ཚོ་བོད་ཕྱོགས་ཀྱི་ཁྲིམས་རྩོད་པ་དེ་ཨོ་སི་ཁྲི་ལི་ཡ་ནས་ཕེབས་རྒྱུ་དེ་ཝེ་ནམ་གྱི་བུ་མོ་ཅིག་ཡོད་རེད། འོ་དེ་འདྲ་རེད། དེ་ནས་ད་དེའི་ནང་ལོགས་ད་ང་དེའི་ཁྲིམས་ར་དེ་མགོ་མཇུག་བར་གསུམ་ཡོད་རེད། ང་ཧུ་གི་ས་གནས་ས་ཐོག་གི་དངོས་སུ་ནས་ཁྲིམས་ཁང་དེ་གི་མགྲོན་བརྡ་བཏང་ནས་ང་ཆེད་དུ་ད་དཔང་མོ་བྱེད་ག་འགྲོ་རེད། དེ་བྱེད་དུས་ཙམ་པ་དེའི་ནང་ལོགས་ད་ངའི་འཇོན་ཐང་ནི་དོན་དག་ཟིག་གི་ཡིན་ནི་མ་རེད། མི་མང་པོ་མཉམ་ཞུགས་བྱས་ཡོད་རེད། དེ་ཚོ་ཚང་མ་ཟིག་ཡང་ངས་ཞུ་སྙིང་བྲོ་སོང་རེད་བ། དེ་བྱེད་དུས་ཙམ་པ་ས་གནས་ས་ཐོག་ལ་དངོས་སུ་འགྲོ་མཁན་གི་ད་དཔང་མོ་བྱས་ཏེ་དེ་མི་ཁོ་རང་གི་དཔང་པོ་བྱས་ནས་འགྲོ་མཁན་མགོ་ལོག་འཇིགས་མེད་ཡོད་རེད། ཨ་ནི་ང་ཡོད་རེད། དེ་ནས་བཀའ་བསྒྱུར་མི་གསུམ་ཡོད་རེད། གཅིག་བསྟན་འཛིན་ཐུབ་གསུམ་ཟེར་དེ་ཨ་མི་རི་ཀ་ནས་ཕེབས་ཤག་ཨ་ནི་བསྟན་འཛིན་ད་ལྟ་དེ་འབྲུག་མཁར་རྒྱལ་ཟེར་དེ་ཨིན་གི་ལན་ཌི་ནས་ཕེབས་ཤག་ཨ་ནི་ནོར་བུ་བསམ་འཕེལ་ཟེར་དེ་རྒྱ་གར་ནས་ཕེབས་ཤག་ད་ང་ཚོ་ཕར་ཕྱོགས་པ་ད་ད་ལྟ་དེ་ཁོང་ཚོ་གསུམ་ཆ་བཀའ་བསྒྱུར་རེད། དེ་ནས་ཁྲིམས་ཁང་ལ་གནས་ཚུལ་མཁོ་སྤྲོད་བྱེད་མཁན་ད་ཡང་ལོགས་ཀ་ཡོད་རེད། ཁོ་དེ་ག་རེ་རེད་ཟེར་དུས་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་བུ་དཀར་ཚང་སྐལ་རྡོར་ཕེབས་ཤག་ཨ་ནི་ཁ་ན་ཌ་ནས་གཡུང་དྲུང་རྒྱལ་མཚན་ད་ཕལ་ཆེར་འདི་ལ་ཕེབས་ཡོད་རྒྱུ་དེ་རང་འོ་ཁོ་ཕེབས་ཡོད་རེད། ད་ང་ཚོ་ས་གནས་ས་ཐོག་རང་ལ་འགྲོ་ཡོད་རེད། ད་ང་ཚོ་ཡང་ཚར་གི་མ་རེད། གཞན་དག་ཡོད་རེད། དེ་བཞིན་ཡང་དྲ་ལམ་བརྒྱུད་ནས་ད་དྲ་ལམ་བརྒྱུད་ནས་དཔང་མི་ཡང་གཉིས་ཡོད་རེད། གཅིག་དེ་ག་རེ་དོན་གྲུབ་དབང་ཆེན་རེད། གཅིག་དེ་ཉི་མ་ལྷ་མོ་རེད། ཨ་ནི་ཁྲིམས་ཁང་ལ་གནས་ཚུལ་མཁོ་སྤྲོད་བྱེད་མཁན་ཡང་དྲ་ལམ་བརྒྱུད་དེ་གཉིས་ཡོད་རེད། གཅིག་དེ་བོད་མི་མང་སྤྱི་འཐུས་ད་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་རེད། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཟུར་ཤར་གླིང་ཟླ་སྒྲོན། འོ་དུས་སུ་ཅིག་བསྡད་དེ་ད་གང་ལྟར་ང་ཚོ་ཚང་མ་དུས་སུ་གི་མཉམ་ཞུགས་ཀྱི་གོ་རིམ་གྱི་ཁྲོད་ནས་ཨ་ནི་ད་ཐེངས་རྒྱལ་ཁ་ཐོབ་བསྡད་དེ་ད་ནས་བཟུང་སྟེ་ཞི་ཅིན་ཕིན་ཉེས་ཅན་པ་ཆགས་ཡོད་རེད་ཟེར་དེ་ཅིག་ཞུ་ཡ་ཡིན། ཨ་ནི་ད་ད་ལྟ་འདི་བཀའ་རྒྱ་དེ་འདུག་ཟེར་གི་ཁོང་ཚོའི་གཞུང་འབྲེལ་གྱི་བཀའ་རྒྱ་བྱས་ནས་འདུག་ཟེར་གི་ཚད་ལྡན་བྱས་ནས་བཀྲམ་ཡོད་རེད། ཨ་ནི་དེ་ཡིན་དུས་ཙམ་པ་ད་2024གི་ཕྱི་ཟླ་11པའི་ནང་ལ་ཞི་ཅིན་ཕིན་ཨོ་སི་ཀྲི་ལི་ཡ་ཡོང་ཡ་གི་སྐད་ཆ་བཤད་གི་ཡོད་རེད། ངས་འདི་ཕར་ཁུར་སོང་བས་ནི་ད་འདིའི་སྒང་ནས་ཞི་ཅིན་ཕིན་འདི་འདྲའི་གི་ཉེས་ཅན་པ་ཚོ་ཨོ་སི་ཀྲི་ལི་ཡ་ཡོང་མི་ཆོག་ཟེར་བསྡད་དེ་ངས་འདིའི་ཐོག་ལ་ཞུ་གཏུག་བྱེད་གི་ཡིན། གྲུབ་འབྲས་ཐོན་གི་ཡོད་ན་འདྲ་ཐོན་གི་མེད་ན་འདྲ། དེ་དུས་མ་འོངས་པ་ན་ང་ཚོ་འདིའི་རིགས་དེ་ང་ཚོ་ལག་ཆ་ཡིན། ཞི་ཅིན་ཕིན་འཛིན་ཐུབ་ཡག་གི་གནས་སྟངས་དེ་ཁག་པོ་རེད། ཡིན་ན་ད་ནི་ང་ཚོ་ལ་འདི་འདྲའི་ཅིག་ལག་ཆ་ཡོད་ཙམ་གྱིས་ནི་ང་ཚོ་རྒྱལ་ཁ་ཡིན་ནི་རེད། དེ་བྱེད་དུས་མང་གཙོའི་ལུང་པ་ལ་ཁོ་ཁྲིམས་ཀྱི་དབང་སྒྱུར་ཡིན་པ་སོང་ཙང་ང་ཚོ་ངེས་པར་དུ་ཁྲིམས་འགལ་གྱི་སྟེང་ནས་ཉེས་ཅན་པ་དེ་ཨ་ནི་མང་གཙོའི་ལུང་པ་ལ་ཡོང་མི་ཆོག་ཟེར། ཁོ་མང་གཙོ་གི་དགྲ་བོ་ཡིན་ཟེར་ཡ་དེ་ཡོད་ར། ང་ཚོ་འདིའི་ཐོག་ནས་དེ་ང་ཚོ་བོད་ཟླ་གཅིག་ཅི་ཞིག་ཐད་དེ་ཁས་ལེན་གི་མེད་ན་མ་གཞི་ནས་མང་གཙོ་གི་དགྲ་བོ་ཡིན་ན་མང་གཙོའི་ལུང་པ་ན་ཡོང་ན་འགྲིག་གི་ཡོད་མ་རེད། དེའི་རྒྱུ་མཚན་གི་ཨ་ནི་ཁྲིམས་འགལ་བྱེད་མཁན་གི་གཏེ་བོ་འདི་འདྲའི་རྒྱལ་སྤྱིའི་རང་བཞིན་གི་ཁྲིམས་འགལ་གི་མི་སྣ་ཟིག་རྩ་བ་ཉིད་ནས་ངོས་ལེན་མེད་དེ། ག་དུས་ཡིན་ན་ཁྱེད་རང་ཚོ་ཡིན་ན་ད་རྒྱལ་ཁབ་འདྲ་མི་འདྲ་ན་ང་ཚོ་ཁ་འཐོར་ད་ཡོད་རེད། ཡིན་ན་ད་ནི་གི་ཨ་ནི་སོ་སོ་ལ་གོ་སྐབས་ནམ་རག་ཨ་ནི་བེད་སྤྱོད་བཏང་རོགས་གྱིས་ཞུ་ཡ་ཡིན། ཐུགས་རྗེ་ཆེ།